རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་4་པའི་ཚེས་25་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་འབར་མ་གི་རང་དབང་དང་དམངས་གཙོ་རྩོད་མཁན་གྱི་ཨང་སང་སུའུ་ཀི་ཁོ་རང་བཙོན་ཁང་ནས་མར་གློད་གྲོལ་བྱེད་རོགས་བྱེད་བྱས་རྗེས། ཨེ་ཤེ་ཡ་ཤར་ལྷོའི་མནའ་འབྲེལ་ཞེས་པའི་ཚོགས་པ་ཞིག་འདུག་བ། ཨིན་སྐད་ནང་ཞུས་པ་ཡིན་ན་The Association of Southeast Asian Nations། འོ་འདིའི་ཚོགས་པ་འདིས་འབོད་སྐུལ་བྱས་ཤག་ཚོགས་པ་འདི་ད་ལོ་2026་གི་འགན་འཁྱེར་མཁན་གྱི་རྒྱལ་ཁབ་འདི་ཡིན་ན་ཧྥི་ལི་པིན་རེད་འདུག་བ། བྱས་ཙང་ཧྥི་ལི་པིན་གྱིས་ཡིན་ན་འབར་མ་གི་དམག་གི་ཤོག་ཁག་ཅིག་ཡོད་མ་རེད་པས། དམག་སྤྱི་འདི་ལ་ཨ་ནི་ཨང་སང་སུའུ་ཅི་དང་བཙོན་པ་གསུམ་འདུག་རེད་བ། འོ་འདི་ཚོ་གློད་གྲོལ་བྱེད་རོགས་བྱེད་བྱས་བྱས་འབོད་སྐུལ་བྱས་ཤག་ད་ལོ་ལོ་ཉེ་བའི་ཆར་ནང་ལ་ཡིན་ན་འབར་མ་གི་དམར་ཤོག་ཚོགས་པ་ཡོད་རེད་བ། དམག་མིས་ཟིན་བསྡད་རྒྱུ་གཞུང་ཞིག་ཡིན་དུས་ཙམ་པས་ཁོ་ཚོས་མི་བཙོན་པ་དེ་འདྲས་4000་ཙམ་ཞིག་མར་གློད་གྲོལ་བྱས་པ་རེད། འོ་འདི་རྐྱེན་བྱས་ཡིན་ན། The Association of Southeast Asian Nation ལབ་ཞིག་འདུག་བ། ASEAN ཞེས་པའི་ཚོགས་པ་འདི་ཡིན་ཨང་སང་སུའུ་ཅི་དང་བཙོན་པ་གསུམ་མར་གློད་གྲོལ་བྱེད་རོགས་བྱེད་བྱས་བྱས་འབོད་སྐུལ་བྱས་བསྡད་ཤག་འབར་མ་གི་གཞུང་ལ། ཨང་སང་སུའུ་ཅི་ཁོ་རང་མཚོན་པ་ཡིན་ན་2021་ནས་བྱས་འབར་མ་གི་དམག་གི་ཤོག་ཁག་དེ་ཚོས་འཛིན་བཟུང་བྱས་རྗེས་ད་ལྟ་བར་དུ་བཙོན་ཁང་ནང་བཅུག་བཞག་ཡོད་རེད་ཟེར་བ། བྱས་ཙང་མོ་རང་གི་བུ་ཡིན་ནའི་ལས་མོ་རང་ད་འཆི་གསོན་ག་འདྲ་ཡོད་མེད་ཧ་གོ་མི་འདུག་བྱས་རྗེས་BBC་གསར་ཁང་ནང་མཉམ་སྤྱོད་བྱས་སོང་ང་། ག་ཅི་ལབ་ཡིན་ན་མོ་རང་གི་བུ་གཉིས་གཉིས་ཀ་ལོ་ད་ལྟ་དབྱིན་ཇི་ལུང་པ་ལ་བསྡད་བསྡད་འདུག་བ། འོ་འདི་རྐྱེན་བྱས་རྗེས། ཨེ་ཤེ་ཡ་ཤར་ལྷོའི་མནའ་འབྲེལ་ཞེས་པའི་ཚོགས་པ་ཞིག་འདུག་བ། འོ་འདི་ཡིན་ན་ལྷོ་ཤར་ཨེ་ཤེ་ཡ་ནང་ལ་ཡོད་པའི་རྒྱལ་ཁབ་10་མཉམ་རུབ་བྱས་རྗེས་ཚོགས་པ་ཞིག་བཙུགས་རྒྱུ་རེད་ཤག་ཚོགས་པ་འདི་བཙུགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདི་ཡིན་ན་དཔལ་འབྱོར་དང་ཞི་བདེ་ཡོང་ཡས་དང་ཆབ་སྲིད་བརྟན་པོ་ཡོང་ཡས། རྒྱལ་ཁབ་དེ་ཚོ་བར་ལ་འབྲེལ་ལམ་ཡག་པོ་ཞིག་བཞག་ཡ་ཆེད་དུ་ཚོགས་པ་དེ་བཙུགས་བཞག་ཟེར་བ། ཚོགས་པ་དེའི་ནང་རྒྱལ་ཁབ་10་དེ་ཡིན་ན་ཨེ་ཤ་ཡ་ནང་ཡོད་པའི་ཨིན་ཌོ་ནེ་ཤི་ཡ། ཐའི་ལེན། མ་ལེ་ཤི་ཡ། སིང་ག་པུར། ཧྥི་ལི་པིན། ཝེ་ཏི་ནམ། མཱན་མཱར། ཀམ་བོ་ཌི་ཡ། ལའོ་སི། འབར་ནི་ལབ་དེ་ཚོ་10་རེད་བཞག་ཚོགས་པ་དེ་ཡིན་ན་ཕྱི་ལོ་1967་ལོ་ལ་བེང་ཀོག་ལ་བཙུགས་བཞག་རྒྱལ་ཁབ་དེ་ཚོ་10་མཉམ་འབྲེལ་བྱས་རྗེས། དང་ཐོག་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་རྒྱལ་ཁབ་དེ་ཚོ་10འི་ནང་འཁྲུག་མ་བརྒྱབ་ཡས་དང་རྩོད་རྙོག་མ་ཡོང་ཡས་ཆེད་དུ་བཙུགས་བཞག་རེད་བ། དཔལ་འབྱོར་གྱི་མཉམ་འབྲེལ་བྱས་དང་ཕར་ཚུར་རོགས་སྐྱོར་བྱས་ཆེད་དུ་ཚོགས་པ་དེ་བཙུགས་བཞག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཆེད་དུ། འོ་དེ་འདྲའི་ཨང་སང་སུའུ་ཀི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་ན། ཨི་རན་གྱི་སྔོན་མ་གི་དཔོན་པོ་མཐོ་ཤོས་Supreme Leader ཟེར་བ་འོ་འདི་བསད་སོང་ང་། བསད་ཚར་བའི་རྗེས་སུ་ཡིན་ན་ཁོ་རང་གི་བུ་དེ་བསྐོ་བཞག་བྱས་སོང་ང་། བུ་དེ་མིང་ལ་ག་རེ་ཟེར་འདུག་ལབ་ན་མོ་ཇ་ཏ་པ་ཀ་མེ་ནི་ཟེར་འདུག་ད་ད་ལྟའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་འབར་རྫས་ཅིག་གཞུས་པའི་སྐབས་སུ་ཡིན་ན། ཁོང་ཚོའི་གི་Supreme Leader ཟེར་བ་དཔོན་པོ་མཐོ་ཤོས་གསར་པ་དེ་གདོང་ཚིག་རིས་ཐེབས་རྗེས་མཆུ་ཏོ་ཡང་ཚིག་རིས་ཐེབས་བཞག་ཟེར་བ། དེ་ནས་རྐང་པ་དང་ལག་པ་མང་པོ་ཅིག་ཆག་བཞག་བྱས་རྗེས་ཁོང་ཚོའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་བཞག་འོ་འདི་ཆག་པའི་རྐྱེན་བྱས་ཡིན་ན་ཨ་ནི་ཁོ་རང་ལ་སྨན་བཅོས་བྱས་དང་དེ་ནས་plastic surgery ཟེར་བ་གདོང་པ་ཡང་བསྐྱར་བཟོ་ཡས་བྱུང་མེད་པས་དེ་འདྲས་ཅིག་བྱེད་དགོས་འདུག་གི་དཔོན་པོ་གསར་པ་དེ་ཡིན་ན་གདོང་ཚིག་མཆུ་ཏོ་ཚིག་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་སྐད་ཆ་བཤད་ཐུབ་མི་འདུག་བྱས་རྗེས་ཨི་རན་གྱི་དཔོན་པོ་གསར་པ་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨི་ཛི་རལ་གྱིས་ཡིན་ན་བྱང་ཤར་སུ་ཡོད་པའི་རྒྱ་གར་གྱི་མི་རིགས་དེ་འདྲས་ཁོང་ཚོའི་རྒྱལ་ཁབ་ལ་དངོས་སུ་ཁྲིད་ཡས་ཕར་འཐེན་ཡས་བྱས་ཚར་བཞག་དེ་རིང་ཡིན་ན་ཨི་ཛི་རལ་ལ་མི་240་ཅིག་North East ཟེར་བ་མི་ཛོ་རམ་དང་མ་ནི་པུར་ཞེས་པའི་མི་240་ཅིག་དངོས་སུ་འབྱོར་བཞག་ཨི་ཛི་རལ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་རྒྱ་གར་གྱི་བྱང་ཤར་སུ་ཡོད་པའི་མི་ཛོ་རམ་དང་མ་ནི་པུར་ཞེས་པའི་ས་ཆ་དེ་ཚོའི་ནང་ལ་ཁོང་ཚོའི་གི་ཇིའུ་མི་རིགས་ཟེར་བ་འོ་འདི་གི་རྒྱུད་པ་ཡིན་པའི་མི་དེ་ཚོ་གནས་བསྡད་ཤག་ཁོང་ཚོ་ལ་ག་རེ་ཟེར་འདུག་ལབ་ན་བེ་ནི་མ་ནེ་ཤི་ཟེར། ཁོང་ཚོ་ཡིན་ན་ཇིའུ་གི་རྒྱུད་པ་རེད། ཁོང་ཚོ་སྔོན་མ་གི་དུས་ཚོད་ནང་ཡིན་ན་བྱང་ཤར་སུ་ད་གྲངས་ཉུང་མི་རིགས་ཅིག་ཆགས་དུས་ཙམ་པ་ཡིན་ན་མི་དུང་ཕྱུར་བཏང་ཡིན་ནའི་རེད། ཐུབ་ཚོད་བཏང་ཡིན་ནའི་རེད། མི་རབས་ནས་མི་རབས་ཧང་སང་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་ཨི་ཛི་རལ་གཞུང་གིས་ཡིན་ན་རྒྱ་གར་གཞུང་ལ་སྙན་ཞུ་ཅིག་བརྒྱབ་བྱས་ཡིན་ན་ཁོ་རང་ཚོའི་གི་ཇིའུ་མི་རིགས་ཡིན་པ་རྒྱུད་པ་ཡིན་པ་དེ་ཚོ་ཁོ་རང་ཚོའི་ལུང་པ་ཨི་ཛི་རལ་ལ་ཁྲིད་འགྲོ་ཡིན། ཨི་ཛི་རལ་ལ་ཁྲིད་བྱས་ཡིན་ན་ཁོ་ཚོ་ལ་ཁང་པ་སྤྲད། རིན་མེད་ཐོག་ནས་རེད་འདུག་ད་ཁང་པ་སྤྲད་རེད་ཤག་ལས་ཀ་སྤྲད་རེད་ཤག་ཨ་ནི་སློབ་སྦྱོང་སྤྲད་རེད་ཤག་སྨན་དང་ད་འཕྲོད་བསྟེན་ཐོག་ནས་ཚང་མ་ལོ་མཐུན་རྐྱེན་ཚང་མ་སྦྱར་ཡིན། ཁོ་ཚོའི་མི་ཚེ་འདི་སྐྱིད་པོ་ཅན་བཞག་ཡིན་ཟེར་བ། སྔོན་མ་ཁོ་ཚོའི་མི་རབས་ནས་མི་རབས་ཡིན་ན་ཧང་སང་གི་སྡུག་པོ་མྱངས་ཡོད་རེད། མ་ནི་པུར་དང་མི་ཛོ་རམ་ཞེས་པ་དེ་ཚོའི་ནང་ལ་སྡུག་པོ་མང་པོ་ཞིག་བཏང་ཡོད་རེད། བྱས་ཙང་འོ་དེ་རྐྱེན་བྱས་ཡིན་ན་དེ་རིང་དངོས་སུ་240་དེ་འབྱོར་ཤག First group ཟེར་འདུག་འོ་དེ་ལ་ཨི་ཛི་རལ་གྱི་མིང་དེ་ག་རེ་བཏགས་འདུག་ལབ་ན། Operation Wings of Dawn། ད་ཁོང་ཚོས་ཨ་ནི་དངོས་སུ་མི་ཁོ་རང་ཚོའི་གི་ཨི་ཟི་རལ་གྱི་རྒྱུད་པ་ཡིན་རྒྱུ་དེ་ཚོ་ཡིན་ན་འཐེན་གྱི་ཡིན་ལབ་བསྡད་ཤག་ཨི་ཟི་རལ་ལ། རྒྱལ་སྤྱིའི་གསར་ཁང་ནང་བརྙན་ཐུང་དེ་འདྲ་ག་རེ་མཐོང་ཡ་འདུག་ལབ་ཡིན་ན། མ་ནི་པུར་དང་མི་ཛོ་རམ་ནས་ཡིན་པའི་ཨི་ཟི་རལ་གྱི་རྒྱུད་པ་དེ་ཚོ་ཨི་ཟི་རལ་སླེབས་བྱས་རེད་པ། ཨ་ནི་སྤོ་ལགས་དེ་ཚོ་གཞས་འཁྲབ་བྱས་དགའ་བའི་མིག་ཆུ་བཏང་བྱས་བུད་མེད་དེ་འདྲ་ཡིན་ནའི་ལས་བཤད་བྱས་རེད་པ། ད་དགའ་པོ་ཞེ་དྲག་བྱུང་། ཨི་ཟི་རལ་བཀའ་དྲིན་ཆེན་པོ་ཡིན་ཟེར་བ། ད་ཁོང་ཚོ་ད་ནང་སླེབས་ནང་བཞིན་ཚོར་སྣང་བྱུང་སོང་། སྐྱིད་པོ་ཞེ་དྲག་འདུག་ཟེར་བྱས་མིག་ཆུ་བཏང་བྱས་སོ་སོའི་གི་ཚོར་སྣང་དེ་མཉམ་སྤྱོད་བྱེད་ཀྱི་འདུག། ཨི་ཟི་རལ་གྱི་གཞུང་གི་སྲིད་ཇུས་ཅིག་འདུག་ག། སྲིད་ཇུས་འདི་ནང་ཡིན་ན་ཁོ་རང་ཚོའི་གི་ཇིའུ་མི་རིགས་ཕྱི་ལོགས་ལྷག་བསྡད་རྒྱུ་དེ་ཚོ་ཡིན་ན་ཨི་ཟི་རལ་ལ་ཚུར་འཐེན་ཡ་བྱས། ཁོང་ཚོ་ལ་ག་རེ་བཤད་འདུག་ལབ་ཡིན་ན། མེ་བེ་ནི་ཞེས་པ་འདི་Lost Tribe of Israel། ཨི་ཟི་རལ་གྱི་གློ་བ་བརླག་སྐྱོ་ནས་ཡོད་རེད་པ། འོ་དེ་ཚོ་རེད། ད་དེ་ཚོ་ཡིན་ན་སོ་སོའི་ནང་ལོག་ཡ་གི་དུས་ཚོད་སླེབས་བསྡད་ཡོད་རེད་བྱས་བྱས་ཡིན་ན་ཁོང་ཚོས་ནི་གནས་སྤོས་ཀྱི་མི་སྣ་རྒྱ་གར་གྱི་མི་དེ་ཚོ་སོ་སོའི་ལུང་པ་ལ་ཚུར་སླེབས་ཡོད་རེད་པ། འོ་དེ་འདྲ་བྱས་བསྡད་ཤག། དེ་འདྲ་ཨི་ཟི་རལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག། བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་ཏཱ་གུ་རུ་ཁི་སིན་ཁོ་རང་གི་ཚོང་དང་དེ་འདྲའི་སྒང་ལ་རྙོག་དྲ་ཞིག་འདུག་བྱས་བྱས་ནང་སྲིད་བཀའ་བློན་གྱི་རྐུབ་བཀྱག་ནས་མར་དགོངས་པ་ཞུས་གནང་སོང་ང་། འོ་འདི་ལ་ཡིན་ན་ད་ལྟའི་ཆ་ནས་བལ་ཡུལ་ནང་ཡོད་པའི་གཞོན་སྐྱེས་མང་པོ་ཅིག་གིས་སྒེར་ལངས་ཅིག་བྱས་བྱས་ཡིན་ན་སུ་ཏཱ་གུ་རུ་Home Minister་ཟེར་བ་ནང་སྲིད་བཀའ་བློན་གྱི་རྐུབ་བཀྱག་འདི་ག་ཡང་བསྐྱར་བཞག་རོགས་བྱེད་བྱས་བྱས་གཞོན་སྐྱེས་འདྲ་གིས་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག། ད་ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན་སུ་ཏཱ་གུ་རུ་ཁོང་ཡིན་ན་ད་རྒྱབ་སྐྱོར་ཡོད་ཟེར་བ། ཁོང་གིས་ནང་སྲིད་བཀའ་བློན་གྱི་རྐུབ་བཀྱག་འདི་ག་རང་འཇགས་བཞག་རོགས་བྱེད། ཁོང་ཡིན་ན་མི་དྲང་པོ་དྲང་བཞག་དཀའ་ལས་རྒྱབ་མཁན་དམིགས་བསལ་གྱི་མི་སྐྱོ་པོ་ལ་སྐྱོ་པོའི་གི་གནས་སྟངས་ཧ་གོ་མཁན་གྱི་དཔོན་པོ་ཡག་པོ་མི་ཡག་པོ་ཅིག་རེད། བྱས་ཙང་ཁོང་གི་དགོངས་པ་ཞུ་ཡས་ཀྱི་ད་རྙོག་དྲ་འདི་ཡིན་ན་འདི་ལ་མི་འདུག། དཔང་རྟགས་གལ་དགོས་ཤིག་མི་འདུག། བྱས་ཙང་ཁོ་རང་ཡིན་ན་ནང་སྲིད་བཀའ་བློན་གྱི་རྐུབ་བཀྱག་ག་ཡར་བཞག་རོགས་བྱེད། མ་བཞག་པ་ཡིན་ན་འདི་དྲང་བདེན་ཅིག་མི་འདུག་བྱས་བྱས་ཡིན་ན་ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་གཞོན་སྐྱེས་མང་པོ་ཅིག་གིས་འདུ་འཛོམས་བྱས་བྱས་ངོ་རྒོལ་བྱས་དང་བྱེད་བཞིན་པ་རེད་ཤག། སུ་ཏཱ་གུ་རུ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་ཡུ་རོབ་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ཨུ་རུ་སུའི་ནང་ལོགས་ལ་བཀག་སྡོམ་20་ཐམ་པ་བྱས་ཤག་ཟེར་བ། བཀག་སྡོམ་20་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཨུ་རུ་སུ་གིས་ད་དུང་ལས་དམག་དེ་མཚམས་བཞག་ཡོད་མ་རེད་པ། མུ་མཐུད་ཅིག་བརྒྱབ་བསྡད་ཡོད་ཙང་ཡུཀ་རེན་དང་ཨུ་རུ་སུའི་བར་དུ་གི་དམག་དེ་མཚམས་འཇོག་མགྱོགས་པོ་བྱེད་ཆེད་དུ་ཨུ་རུ་སུའི་ནང་ལོགས་ལ་བཀག་སྡོམ་20་ཅིག་བྱས་ཡོད་ས། 20་དེ་ཡིན་ན་ཨུ་རུ་སུ་གི་པེ་ཤག་བྱས་རེད་པ། རྒྱུ་ནོར་དེ་ཚོ་ཚང་མ་ལ་བཀག་སྡོམ་ཅིག་བྱས་བྱས་དེ་ནས་ཨུ་རུ་སུ་མཉམ་དུ་ཡུ་རོབ་ལྷན་ཚོགས་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་དེ་ཚོ་མཉམ་དུ་ཚོང་རྒྱབ་ཡ་མཚམས་འཇོག་བྱས་བྱས་དེ་ནས་ཡུ་རོབ་ནང་ཡོད་པའི་མི་དེ་ཚོ་ཨ་ནི་ཨུ་རུ་སུ་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ཅིག་ཡོད་རེད་པ། གཞུང་འབྲེལ་ཐོག་ནས་ཡིན་ནའི་འདྲ་སྒེར་པ་ཐོག་ནས་ཡིན་ནའི་འདྲ་དེ་ཚོ་འགྲོ་ཡ་བཀག་སྡོམ་ཅིག་བྱེད་ཀྱི་འདུག། དེ་ནས་ཡིན་ན་ཨ་ནི་ཨུ་རུ་སུ་གི་བཟོ་ཚོང་ཁང་དེ་འདྲ་ཡུ་རོབ་ནང་ཡོད་རྒྱུ་དེ་ཚོ་ཨ་ནི་དམ་དྲག་བྱས་ཡོད་རེད་པ། འོ་འདི་ཆད་པ་ད་དམ་དྲག་བྱས་ཡོད་རེད་པ། འོ་འདི་འདྲ་བྱས་བསྡད་ཤག། ཨུ་རུ་སུ་གི་སྣུམ་དང་གེ་སི་དང་དེ་ཚོ་ཨོར་ཌར་བྱས་ཡོད་མ་རེད་ཡུ་རོབ་ནང་། འོ་འདི་ཚོ་ཚང་མ་བཀག་ཡིན་ལབ་བསྡད་ཤག། དེ་ནས་ཨ་ནི་ཨུ་རུ་སུ་གི་དམག་གི་འབྲེལ་བ་ཡོད་རྒྱུ་བཟོ་རིག་པ་ཡོད་རེད་པ། དེ་ཚོ་ཨོར་ཌར་བྱས་ཡོད་མ་རེད་པས་ཡུ་རོབ་ནས། འོ་དེ་ཚོ་སྤྲད་ཀྱི་མེད་གསུང་གི་མེད་བྱས་བྱས་ཡིན་ན་ཨ་ནི་ཡུ་རོབ་ནང་ཡོད་པའི་མི་སུ་ཡིན་ནའི་ལས་ཨུ་རུ་སུ་དང་སྒེར་པ་འབྲེལ་བ་ཡོད་རྒྱུ་དེ་ཚོ་ཡིན་ན་ཨ་ནི་ཡུ་རོབ་ལྷན་ཚོགས་ཀྱིས་བཀག་སྡོམ་བྱེད་ཀྱི་ཡིན་ལབ་བསྡད་ཤག། ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་ཨུ་རུ་སུ་དང་ཡུཀ་རེན་དམག་མཚམས་འཇོག་བྱེད་ཆེད་དུ་ཡིན་ན་དོན་ཚན་20་ཅིག་བཟོས་བྱས་ཨ་ནི་བཀག་སྡོམ་བྱེད་ཀྱི་ཡིན། དམ་དྲག་བྱས་བསྡད་ཤག། སེང་ཤན་ཟེར་བ། འོ་དེ་འདྲ་ཡུ་རོབ་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་ཟི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ཡིན་ན་ཕོ་མཚན་གྱི་སྐྲན་ནད་ཕོག་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། ཡིན་ནའི་ལས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་སྐྲན་ནད་དེ་ཡིན་ན་ན་ཚ་ནས་ཧ་གོ་ཙང་སྨན་བཅོས་བྱས་བྱས་ན་དྲག་སྐྱེད་བྱུང་སོང་གསུངས་ཤག། འདི་ལ་ག་རེ་ཟེར་འདུག་ལབ་ཡིན་ན་པོ་སི་ཊེཊ་ཀེན་སར་ཟེར་བ། པོ་སི་ཊེཊ་ཀེན་སར་ཞེས་པ་དེ་ཡིན་ན་བུ་དེ་ཚོ་ལ་མང་པོ་ན་གི་རེད་ས། དམིགས་བསལ་གྱི་བུ་ཟེར་བ་རེད། ད་སྤོ་ཆགས་རེད་པ། རྒན་འཁོགས་ཆགས་དུས་ཙམ་པ་ཡིན་ན་ཨ་ནི་ཕོ་མཚན་ལ་སྐྲན་ནད་ཕོག་ཡའི་ན་ཚ་དེ་བུ་མང་པོ་ཅིག་ན་གི་རེད་ས། ནེ་ཐན་ཡ་ཧུ་ཞེས་པ་དེ་ཡིན་ན་ད་ལོ་ལོ་70་། ས། ཁོ་རང་གི་ན་ཚ་དེ་ཡིན་ན་ན་ཚ་དགོས་དུས་ཙམ་པའི་སྨན་ཁང་འགྲོ་བྱས་བརྟག་དཔྱད་བྱེད་དུས་ཙམ་པའི་ལམ་སང་ཧ་གོ་སོང་། ཧ་གོ་བའི་རྐྱེན་བྱས་ཡིན་ན་སྨན་བཅོས་བྱས་པ་ཡིན་བྱས་བྱས་ཨ་ནི་ན་ཚ་འཇོམས་མ་རེད་པས། སེལ་ཟེར་བ་དེ་ན་ཚ་དེ་ཡིན་ན་ཁྱབ་ཐུབ་མི་སོང་། ད་ལྟའི་སྒོ་ནས་དྲག་སྐྱེད་ཡག་པོ་བྱུང་སོང་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རི་བོ་ཇོ་མོ་གླང་མ་འཛེག་ག་ལས་ཀྱི་འདུ་འཛོམས་ཅིག་འདུག་རེད་པ། འོ་འདི་ཚོགས་ཡས་ཚོགས་ལ་ཉེ་བསྡད་ཡོད་རེད། བྱས་ཙང་མི་མང་པོ་ཅིག་ཕ་གི་ལ་འཛོམས་བསྡད་ཤག། ཡིན་ནའི་ ལས་འཁྱག་པ་འདྲ་བཞུར་བྱས་ཡིན་ན་གངས་འདྲ་མར་ཟགས་བྱས་བྱས་ཁོ་ཚོའི་ལམ་ཁ་ཚང་མ་བཀག་བསྡད་ཤག་ད་ལོ་ཡིན་ན་མི་400་ཙམ་ཅིག་ལ་ད་ལྟའི་ཆ་ནས་རི་བོ་ཇོ་མོ་གླང་མ་འཛེག་ཡས་ཀྱི་ཆོག་མཆན་རག་བསྡད་ཤག་ཨིན་སྐད་ནང་ཞུས་ན་པར་མིཊ་ཟེར་བ། ད་ཁོང་ཚོ་རི་བོ་ཇོ་མོ་གླང་མ་ཡར་འཛེག་ཡས་ཀྱི་ཐབས་ཤེས་བཏང་བསྡད་ཡོད་རེད་ཟེར། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་འཁྱག་རོམ་འདི་འདྲ་ཆེན་པོ་ཆེན་པོ་འདི་འདྲ་མར་ཟགས་བྱས་ཡིན་ན་ལམ་ཁ་ཚང་མ་འགག་བསྡད་ཤག་ཟེར། དེ་ནས་ཤར་པ་ལས་ཁོང་ཚོ་རི་བོ་ཇོ་མོ་གླང་མ་ཡར་འཛེག་དུས་ཙམ་པའི་འགོ་ཁྲིད་མཁན་ཞིག་འདུག་ག་ཁོང་ཚོས་ག་རེ་བཤད་ཡོད་འདུག་ལབ་པ་ཡིན་ན་ད་ལྟའི་ཆ་ནས་ཡིན་ན། བརྟན་པོ་ཁོ་རང་མི་འདུག་ཟེར་བ། སྲོག་ལ་ཉེན་ཁ་འདུག་མི་400་ཚང་མའི་སྲོག་ལ། བྱས་ཙང་ཨ་ནི་ད་ལྟའི་ཆ་ནས་ཁོང་ཚོ་རི་བོ་ཇོ་མོ་གླང་མ་གི་བར་ལ་ཨ་ནི་གུར་བརྒྱབ་བྱས་སྒུག་བསྡད་ཡོད་ཟེར། འཁྱག་རོམ་དེ་ཚོ་མ་ཟགས་འདི་བྱས་པ་ན་ཁོང་ཚོ་ཐག་པ་བྱས་སྐས་འཛེག་བྱས་དེ་འདྲས་འགག་དགོས་རེད་ཟེར། ད་ལྟའི་ཆ་ཡིན་ན་འཁྱག་རོམ་དེ་ཚོ་ཟགས་ཡ་མང་ཐག་ཆོད་བྱས་སྐས་འཛེག་དང་ཐག་པ་དང་དེ་ཚོ་འགག་ཐུབ་མི་འདུག་ལབ་བསྡད་ཤག་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ལོ་ལྟར་རེ་བཞིན་རི་བོ་ཇོ་མོ་གླང་མ་འཛེག་ཡག་གི་དུས་ཚོད་དེ་ཡིན་ན་སྤྱི་ཟླ་4་པ་ནས་བྱས་5་བར་དུ་རེད་ཟེར། དེ་ནས་སྤྱི་ཟླ་9་པ་ནས་བྱས་སྤྱི་ཟླ་11་བར་དུ་ཐེངས་མ་གཉིས་འཛེག་ཡག་གི་དུས་ཚོད་ཅིག་ཡོད་རེད། མི་མང་ཆེ་ཅིག་ཡིན་ན་སྤྱི་ཟླ་4་པ་དང་5་པ་བར་དུ་ལ་རི་བོ་ཇོ་མོ་གླང་མ་དེ་འཛེག་ག་སླེབས་ཀྱི་ཡོད་རེད་ཟེར། རྒྱལ་ཁབ་འདྲ་མིན་སྣ་ཚོགས་ནས། སྤྱི་ཟླ་9་པ་ནས་11་བར་དུ་འཛེག་ཡག་དེ་ཡིན་ན་མི་ཉུང་ཤས་ཅིག་ཆགས་བསྡད་ཤག་རྒྱུན་དུ་སྤྱི་ཟླ་4་པ་དང་5་པ་དེ་ཡིན་ན་རི་བོ་ཇོ་མོ་གླང་མ་འཛེག་ཡས་ཀྱི་དུས་ཚོད་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་གནམ་གཤིས་དེ་ཡིན་ནའི་ལས་བརྟན་པོ་ཞེ་པོ་ཅིག་བྱས་རེད་པ། གནམ་གཤིས་ཡག་པོ་ཅིག་ཤག་གནམ་གཤིས་ཡག་པོ་ཅིག་བྱས། དེ་ནས་ལྷགས་པ་ཡིན་ནའི་ལས་ཞེ་དྲག་རྒྱག་གི་མ་རེད་ཟེར། ལྷགས་པ་ཚ་པོ་ཞིག་བརྒྱབ་བྱས་པ་ན་རི་འཛེག་མཁན་དེ་ཚོ་ལ་ཧང་སང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། གནམ་གཤིས་ཀྱི་རྐྱེན་བྱས་ན་སྤྱི་ཟླ་4་པ་དང་5་པ་དེ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། རི་འཛེག་མཁན་དེ་ཚོ་ལ་མཚོན་པ་ཡིན་ན། རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་རི་འཛེག་ཡས་དགའ་པོ་ཡོད་མཁན་གྱི་མི་དེ་ཚོ་ཡིན་ན་སྤྱི་ཟླ་4་པ་ཙམ་ཞིག་ལ་ཁོང་ཚོའི་གི་རི་བོ་ཇོ་མོ་གླང་མའི་གི་བར་ལ་ཨ་ནི་སླེབས་ཀྱི་ཡོད་རེད་ཟེར། མི་ཚང་མ་འཛོམས་ཡས་དུས་ཚོད་ཅིག་ཡོད་རེད་པ། འོ་འདི་སྤྱི་ཟླ་4་པ་རེད་ཤག་རི་བོ་ཇོ་མོ་གླང་མའི་བར་ལ་སླེབས་ཚར་བའི་རྗེས་སུ་ཡིན་ན་བདུན་ཕྲག་གཅིག་ཅིག་བར་ལ་གུར་བརྒྱབ་བྱས་ལྷོད་ལྷོད་བྱས་བསྡད་རེད་ཟེར། ག་ཅི་ན་ས་མཐོ་པོ་ཡིན་དུས་ཙམ་པ་ཡིན་ན་ཨོག་སི་ཇན་ཟེར་བ་དབུགས་འདི་ལེན་ཡས་ཅིག་ཡོད་རེད་པ། འོ་འདི་ས་ཆ་ཕ་གི་ལ་ཏོག་ཙམ་གཟུགས་པོ་དེ་ཚོ་ཡིན་ནའི་འཕྲོད་ཡས་ཅིག་ལྷོད་ལྷོད་བྱས་བསྡད་ཀྱི་རེད་ཟེར། བདུན་ཕྲག་གཅིག་ཅིག་སྤྱི་ཟླ་5་པ་ནས་འགོ་བཙུགས་བྱས་ཡིན་ན་དངོས་སུ་རི་བོ་ཇོ་མོ་གླང་མ་འཛེག་མཁན་གྱི་མི་དེ་ཚོ་ཤར་པ་དེ་ཚོ་སྣེ་ཁྲིད་བྱས་ཡིན་ན་ཁོང་ཚོ་འཛེག་ཡས་ཀྱི་ཐབས་ཤེས་བཏང་གི་རེད། ག་ལེ་ག་ལེ་བྱས། ལོ་ལྟར་རེ་བཞིན་ན་མི་600་ནས་1000་བར་དུ་རི་བོ་ཇོ་མོ་གླང་མ་འཛེག་ག་སླེབས་ཀྱི་རེད་ཟེར། རི་འཛེག་མཁན་གྱི་མི་དེ་ཚོ་གྲོངས་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན་གངས་བབས་ཡས་དང་ཉོར་ཡས་དང་གངས་བཞུར་ཡས་ཅིག་ཡོད་རེད་པ། དེ་ནས་ཡིན་ན་ལམ་ཁ་སྒང་ནས་འདྲེད་བརྡར་ཤོར་ཡས་ཅིག་རི་འཛེག་དུས་ཙམ་པ། དེ་ནས་གྲང་ཐག་ཆོད་བྱས་འཁྱག་པ་ཐེབས་ཡས་ཅིག་ཡོད་རེད་པ་མི། དེ་ནས་ཨོག་སི་ཇན་མ་འདང་བ་ཅིག་བྱས། དབུགས་བཏང་མ་ཐུབ་བྱས། དེ་ནས་དཀའ་ལས་ཁག་བྱས་ཡིན་ན་ས་མཐོ་པོའི་གི་ན་ཚ་ཞིག་འདུག་ག་འོ་འདི་ན་བྱས་ཡིན་ན་གྲོངས་པ་རེད། རྒྱུ་རྐྱེན་དེ་ཚོ་རྐྱེན་བྱས། ད་རི་བོ་ཇོ་མོ་གླང་མ་འཛེག་ག་སླེབས་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་རི་བྱས། རྒྱ་གར་བྱས། རྒྱ་ནག་བྱས། དབྱིན་ཇི་ལུང་པ། འཇར་པན། ལྷོ་ཀོ་རི་ཡ། འཇར་མ་ནི། ཧྥ་རན་སི། ཨོ་སི་ཁྲུ་ལི་ཡ་དེ་ཚོ་ནས་མང་ཤོས་སླེབས་ཀྱི་ཡོད་རེད་ཟེར་ལོ་ལྟར། ད་ལྟ་ལོ་རྒྱུས་ནང་ལ་རི་བོ་ཇོ་མོ་གླང་སྒང་ལ་འཛེག་ཐུབ་མཁན་མི་གཉིས་འདུག་རེད་པ། སྤྱི་ལོ་1953་གྱི་སྤྱི་ཟླ་5་པའི་ཚེས་23་གྱི་ཚེས་29འི་ཉིན་མོ་དེ་ལ་དངོས་སུ་རི་བོ་ཇོ་མོ་གླང་མའི་རྩེ་དེ་འཛེགས་པ་རེད་བྱས་རྗེས་ལོ་རྒྱུས་ནང་ཁོ་གཉིས་དང་ཤོས་དེ་ཆགས་བསྡད་ཤག་དེ་མིང་ལ་ཨེཌ་མོན་ཌི་ཧི་ལ་རི་ཟེར་གྱི་མི་དེ་ཡིན་ན་ནིའུ་ཛི་ལན་ནས་རེད་ཤག་ཁོ་རང་ཡིན་ན་སྤྱི་ལོ་1919་ནས་སྐྱེས་ཤག་རེད་པ། དེ་ནས་2008་ལ་གྲོངས་ཤག་ཁོ་རང་ཆ་མཚོན་པ་ཡིན་ན་ནིའུ་ཛི་ལན་གྱི་རི་འཛེག་མཁན་ཅིག་རེད་ཤག་དེ་ནས་ས་ཆ་མང་པོ་ཅིག་ལ་འགྲོ་བྱས་བརྟག་དཔྱད་བྱེད་མཁན་ཅིག་ཡོད་པ། འོ་དེ་འདྲ་རེད་ཤག་དེ་ནས་འགྲོ་བ་མི་ལ་རོགས་པ་བྱེད་མཁན་དེ་འདྲས་ཀྱི་མི་སྣ་ཅིག་རེད་ཤག་ཁོང་མཉམ་དུ་ནིའུ་ཛི་ལན་གྱི་མི་དེ་མཉམ་དུ་རི་བོ་ཇོ་མོ་གླང་མ་འཛེག་མཁན་གྱི་མིང་ལ་བསྟན་འཛིན་ནོར་རྒྱས་ཟེར། ཁོ་རང་སྤྱི་ལོ་1914་ལ་སྐྱེས་ཤག་རེད་པ། སྤྱི་ལོ་1986་ལ་གྲོངས་ཤག་ཤར་པ་བྱས་རེད་པ། རི་འཛེག་མཁན་ཅིག་རེད་ཤག་ཁོ་རང་སྐྱེས་ས་དེ་ཡིན་ན་ཀམ་བུ་རི་ཇན་ནེ་པཱལ་ལ་ཞིག་འདུག་འོ་འདི་ལ་ས་ཆ་དེ་སྐྱེས་ཤག་རེད་པ། དེ་ནི་ཁོ་རང་གྲོངས་ས་དེ་རྡོ་རྗེ་གླིང་ལ་གྲོངས་ཤག་སྤྱི་ལོ་1986་སྤྱི་ཟླ་5་པའི་ཚེས་9་ཉིན་མོ་དེ་ལ་རྡོ་རྗེ་གླིང་ལ་གྲོངས་ཤག་རྒྱ་གར་ནང་ལོགས་ཡོད་པའི་ས་ཆ། རྣམ་རྒྱལ་དབང་འདུས་ཁོང་ཡིན་ན་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་བོད་ནས་རེད་ཟེར། བོད་པ་རེད་ཤག་ཟེར་བ། དེ་ནས་ཁོ་རང་འཚར་ལོངས་བྱེད་ས་དེ་ཡིན་ན་ཀམ་བུ་རི་ཇན་ལ་ཞིག་འདུག་རི་བོ་ཇོ་མོ་གླང་མའི་འཁྲིས་དེ་བ་ཅིག་ལ་ཡོད་རེད་ཟེར། དེ་ནས་ཁོ་རང་ཡིན་ན་ཆུང་ཆུང་སྒང་ནས་བྱས་ནི་རྡོ་རྗེ་གླིང་ལ་ཕྱིན་པ་རེད་ཟེར། ཕ་མ་དེ་ཚོ་རེད་པ། བྱས་ཙང་རྡོ་རྗེ་གླིང་ལ་འཚར་ལོངས་བྱས་བསྡད་ཤག་ཁོ་རང་ཆུང་ཆུང་ནས་བྱས་རི་འཛེག་ཡས་སོགས་དང་དེ་འདྲས་ཡོད་རེད་པ། དགའ་པོ་ཞེ་དྲག་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་ཁོ་རང་རི་འཛེགས་བྱས་ཡིན་ན་སྐད་གྲགས་ཆེན་པོ་ཅིག་ཆགས་ཤག་ལབ་ནས་ཕྱུག་པོ་ཡང་ཆགས་པ་རེད་ཟེར། ཁོང་ད་སྐད་གྲགས་ཆེན་པོ་ཅིག་ཆགས་ཚར་བའི་རྗེས་སུ་ཡིན་ན་ཚོགས་པ་འདི་བཙུགས་ཤག་ར། Himalaya Mountaineering Institute ལབ་ཧི་མ་ལ་ཡ་གི་རི་འཛེག་ཡ་གི་དེ་འདྲའི་ལྟེ་གནས་ཁང་ཡོད་རེད་པ། དེ་འདྲ་ཡང་བཙུགས་ཤག་དེ་ནས་ཁོང་གིས་ཡིན་ན་བསྟན་འཛིན་ནོར་རྒྱས་ཨེཌ་ཝེན་ཅར་ལབ་ནས་སྤྱི་ལོ་1978་ལོ་ལ་རེད་པ། རི་འཛེག་ཡ་དེ་འདྲ་ཡོད་རེད་པ། ཚོགས་པ་འདི་བཙུགས་ཤག་ ནས་ཁོང་དང་དབྱིན་ཇི་མི་དེའི་མིང་ཐོག་ལ་རེད་བ། བསྟན་འཛིན་ཧེ་ལོ་རི་ཨེ་པོཊ་ལ་གནམ་ཐང་ཅིག་ཡང་འདུག་ཁོང་གི་བུ་ཞིག་འདུག་རེད་བ། བསྟན་འཛིན་འཇམ་གླིང་བསྟན་འཛིན་ནོར་རྒྱས་ལབ་ཞིག་འདུག་ཁོང་ཡིན་ནའི་ལ་སྤྱི་ལོ་1996ལ་ནི་རི་བོ་ཇོ་མོ་གླང་མ་ཅིག་འཛེགས་ཐུབ་རེད་ཟེར་རྩེ་པོ་འདུག་འོ་དེ་འདྲས་ཀྱི་རི་བོ་ཇོ་མོ་གླང་མ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ག་ལེ་བཞུགས་གོ།